ཁ་བ་གངས་ཅན་པའི་གླེང་སྟེགས་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཆབ་སྲིད་ཅེས་པའི་མིང་གི་བྱུང་རིམ་དང་གོ་དོན། སྔ་མའི་འཕྲོས་ནས་མར་གང་ཐུབ་ཐུབ་ཅིག་ཞུ་ཡ་ཡིན། ཁ་སང་སྔོན་མ་སྒྲ་སྒམ་གཉིས་ཀྱི་ནང་ལོགས་ལ་ག་རེ་ཞུས་པ་རེད་ཟེར་ན། ཐོག་མར་ཆབ་སྲིད་ཅེས་པའི་ཐ་སྙད་དེ། དེ་ཡང་དབྱིན་ཇི་གི་ནང་ལོགས་ལ་པོ་ལི་ཊི་ཀ་ཟེར་ཡ་དེ་འཛམ་བུ་གླིང་དུ་ག་དུས་ཙམ་གྱི་བེད་སྤྱོད་བཏང་ཡོད་མེད། ལྷག་པར་དུ་དབྱིན་ཇི་སྐད་ཀྱི་ནང་ལོགས་ལ་ག་འདྲས་ཟེར་ནས་བྱུང་ཡོད་མེད་ཀྱི་སྐོར་དེ་གཅིག་ཞུས་པ་རེད། དེ་ནས་བོད་གངས་ཅན་པའི་སྐད་ཀྱི་ནང་གི་ཆབ་སྲིད་ཟེར་དེ་བོད་གངས་ཅན་པའི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་དང་། བོད་པ་ཚོས་ག་དུས་ཙམ་གྱི་བེད་སྤྱོད་བཏང་ཡོད་མེད། ག་འདྲས་ཟེར་ནས་བེད་སྤྱོད་བཏང་ཡོད་མེད། དེ་གའི་བརྒྱུད་རིམ་འདྲ་བོ་ཅིག་ཧ་གོ་ཡག་གི་ཆེད་དུ། བོད་བཙན་པོའི་སྐབས་ནས་ད་ལྟའི་བར་གྱི་མཁས་པ་ཚོས་བེད་སྤྱོད་བཏང་སྟངས་མ་འདྲ་མ་འདྲ་བ་དེ་ཚོ་དེ་མར་རིམ་པ་བྱས་ཞུས་པ་རེད། དེ་གི་དམིགས་ཡུལ་འདྲ་བོ་དེ་ག་རེད་ཟེར་ན། མཁས་པ་མང་པོ་ཅིག་གིས་བློ་རྩེ་གཏད་སྟངས་མ་འདྲ་བའི་ཐོག་ནས་གོ་དོན་མ་འདྲ་བའི་ཐོག་ལ་བེད་སྤྱོད་བཏང་ཡོད་པ་ཡིན་ན། དེ་ཚོ་ཚང་མ་ཧ་ཅིག་གོ་བ་ཡིན་ན་ཡག་པོ་ཡོད་པ་དང་། དེ་འདྲའི་གི་དཔྱད་གཞི་མང་པོ་ཅིག་གི་ཐོག་ནས་ཨ་ནི་སོ་སོ་གི་བློ་ཡི་ངོ་ལ་ཆབ་སྲིད་ཟེར་ཡ་དེ་འདི་འདྲ་ཅིག་རེད་འདུག་བ་བསམ་ཡ་ཅིག་སོ་སོའི་རང་སྟོབས་ཀྱིས་ཟེར་ན་མི་འདུག་དཔྱད་གཞི་དེ་ཚོ་གི་ངོས་ནས་སོ་སོའི་བློ་ངོ་ལ་ཅིག་འཆར་བ་ཡིན་ན། ངེས་པ་འདྲེན་པ་ཟེར་གྱི་ཡོད་རེད་བ། ཤེས་ནས་དད་པ་ཐོབ་པ་དང་ཡིད་ཆེས་ཐོབ་པ་ཟེར་གྱི། འོ་དེ་འདྲས་ཅིག་ཡོང་གི་རེད་བསམ་ནས་མར་ཞུས་པ་རེད། ད་དེ་རིང་ཆབ་སྲིད་ཞེས་པའི་ཐ་སྙད་དེ་དང་དོ་མཉམ་པའམ་ཆ་འདྲ་བ། དེ་ལས་རྒྱ་མ་ཆེ་ན་མི་ཆུང་བའི་ཐ་སྙད་གཞན་པ་ཅིག་ཡོད་རེད། དེ་གི་སྐོར་ལ་མར་ཏོག་ཙམ་ཅིག་ཞུ་བ་ཡིན་ན། ཡང་ཁྱད་པར་ཏོག་ཙམ་ཡོད་རྒྱུ་རེད་བསམ་གྱི་འདུག་ཐ་སྙད་དེ་ག་རེད་ཟེར་ན། རྒྱལ་སྲིད་ཟེར་དེ་རེད། རྒྱལ་སྲིད་ཟེར་དེ་སྔོན་མ་གི་གསུང་རབ་བཀའ་བསྟན་ལོ་རྒྱུས་ཁག་གི་ནང་ལོགས་ལ་བལྟས་ཡ་ཡིན་ན་ཆབ་སྲིད་ལས་ཕལ་ཆེར་རྒྱལ་སྲིད་ཟེར་དེ་མང་བ་བེད་སྤྱོད་བཏང་ཡོད་རེད། དེ་ཡང་མཁས་པ་མང་པོ་ཅིག་གིས་དེ་གོ་དོན་གཅིག་པ་གི་ཐོག་ལ་བེད་སྤྱོད་བཏང་ཡོད་རེད། ཨ་ནི་མཁས་པ་ཁ་ཤས་ཀྱིས་ཏོག་ཙམ་ཏོག་ཙམ་ཡང་གོ་དོན་མ་འདྲ་བའི་ཐོག་ལ་བེད་སྤྱོད་བཏང་ཡོད་པ་དེ་འདྲ་ཡོང་གི་ཡོད་རེད། དཔེ་འདྲ་ཆ་བཞག་པ་ཡིན་ན་མཁས་པ་རིགས་གཅིག་གིས་རྒྱལ་སྲིད་ཟེར་དེ་རྒྱལ་པོ་གི་བགྱི་བར་བྱ་བའི་གི་ལས་སམ་ཡང་ན་རྒྱལ་པོའི་ཕྱག་ན་ཡོད་པའི་སྲིད་དབང་ཅིག་ལ་རྒྱལ་སྲིད་ཟེར་དང་། ཆབ་སྲིད་ཟེར་དེ་བློན་པོའི་ལག་ན་ཡོད་བསྡད་པ། ཁ་སང་སྔོན་མ་ཅིག་ཞུས་ཡིན་བསམ་སོང་། བློན་པོའི་མཚན་ཉིད་ཤེས་ཡོང་དུས་ཆབ་སྲིད་འཛིན་པ་ཟེར་དེ་འདྲ་ཡོང་གི་འདུག་བ། རྒྱ་གར་གྱི་ལུགས་ཀྱི་ནང་ལོགས་ལ་བཀའ་བསྟན་དེ་ཚོའི་ནང་ལོགས་ལ་ཡང་། དེ་ག་ནང་བཞིན་བོད་བཙན་པོའི་སྐབས་ཀྱི་རྡོ་རིང་དང་ཆིངས་ཡིག་དེ་ཚོ་ནང་བལྟ་ཡོང་དུས་བློན་པོ་མཐོ་ཤོས་དེ་ལ་ཆབ་སྲིད་འཛིན་པའི་བློན་པོ་ཟེར་ནས་ལབ་གི་འདུག་བ། འོ་དེ་འདྲའི་གི་ཐོག་ནས་བློན་པོས་བགྱི་བར་བྱ་བའི་སྲིད་ཀྱི་ལས་ཀ་དེ་ལ་ཆབ་སྲིད་དང་རྒྱལ་པོས་བགྱི་བར་བྱ་བའི་སྲིད་ཀྱི་ལས་ཀ་དེ་ལ་རྒྱལ་སྲིད་ཟེར། ཏོག་ཙམ་ཁྱད་པར་ཕྱེ་ནས་བཤད་མཁན་ཡང་ཡོང་གི་ཡོད་རེད། ཡིན་ན་ཡང་མཐའ་གཅིག་ཏུ་དེ་ལྟར་ཕྱེ་ནས་བཤད་པའི་ངེས་པ་མེད་པ། ཆབ་སྲིད་ཀྱི་དོན་དག་ལ་རྒྱལ་སྲིད་ཟེར་ཡག་གི་ཚིག་བེད་སྤྱོད་བཏང་བཞག་པ་ལ་སོགས་པ། ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་པ་ཡིན་དུས། དེ་ཚོ་ཡང་ཁོ་བྱུང་རིམ་ར་ཅིག་གི་ཐོག་ནས་མར་སྦས་ཚར་རེ་ངོ་སྤྲོད་ཞུ་བ་ཡིན་ན། ཕྱོགས་གཅིག་ནས་སྒྲུང་དང་འདྲ་བོ་ཅིག་གི་ཐོག་ནས་རྣམ་པ་ཚོ་ལ་སྙན་པོ་འདྲ་ཡོང་ན་ཆེ་ཤེས་བསམ་སོང་། ཐོག་མར་རྒྱལ་བའི་བཀའ་བསྟན་འགྱུར་ནང་ཡོད་པའི་དཔེ་མཚོན་ཁ་ཤས་ཀྱི་ཚུལ་ལུང་འདྲེན་བྱས་པ་ཡིན་ན། རྩ་བ་འབྲས་བུ་འཆལ་བ་དང་། རི་དྭགས་གདུག་པ་རྣམས་དང་ནི། ལྷན་ཅིག་གནས་པ་མཆོག་ཡིན་གྱི། མཁས་པའི་རྒྱལ་སྲིད་སླད་དུ་ནི། གསོད་དང་འཆིང་དང་སྡིག་པ་དང་། བགྱིད་པ་དེ་ལྟར་མ་ལགས་སོ། རྒྱལ་སྲིད་ཟེར་ཏེ་བེད་སྤྱོད་བཏང་འདུག་བ། རྒྱལ་སྲིད་ཀྱི་ཆེད་དུ་ མི་བསད་པ་དང་འཆིང་བ་དང་སྡིག་པ་བྱས་པ་དེ་དག་ལས། ཤིང་ནགས་ཀྱི་གསེང་ལ་ལྡུམ་བུ་དང་ནི་རྩྭ་དང་དེ་འདྲའི་ཟ། ཤིང་ལོ་ལ་སོགས་པ་གོས་སུ་གྱོན་ནས་བསྡད་བཞག་པ་ཡིན་ན་དེ་ཡག་གི་རེད་ཟེར། མཁས་པ་ཅིག་ཡིན་ན་དེ་འདྲ་བྱེད་ཀྱི་རེད་ཟེར་ཡག་གི་དོན་དག་འདྲ་བ་ཅིག་རེད་འདུག་བ། དེ་ནས་དཔེ་སྙིང་རྗེ་ཤོས་འདྲ་བ་གཅིག་ལ། རྒྱལ་པོ་རབ་འབྲིང་ཐ་གསུམ་གྱི་རྒྱལ་སྲིད་སྐྱོང་སྟངས་རབ་འབྲིང་ཐ་གསུམ་གྱི་དཔེ་ཅིག་ཡོད་རེད། དེ་ཡང་བཀའ་བསྟན་ནང་ལོགས་ལ་ཡོད་བསྡད་པ་ཅིག་རེད། རྒྱལ་སྲིད་ཉམས་ན་བློན་པོས་སྤོང་བར་བྱེད། མེ་ཏོག་རྙིངས་ན་སྦྲང་མས་སྤོང་བར་བྱེད། ནགས་ཚལ་ཚིག་ན་རི་དྭགས་སྤོང་བར་བྱེད། ཉ་མོའི་མཚོ་མོ་ཆུ་བྱ་རྣམས་ཀྱིས་སྤོང་། དེ་དཔེ་མཚོན་སྙིང་རྗེ་མོ་ཅིག་འདུག་བ། རྒྱལ་སྲིད་ཉམས་ན་བློན་པོས་སྤོང་བར་བྱེད། རྒྱལ་པོ་དེ་ཚོ་གི་རྒྱལ་སྲིད་ཚུལ་བཞིན་མ་བསྐྱངས་པ་ཡིན་ན། ཨ་ནི་བློན་པོ་མཁས་པ་དང་མཛངས་པ་དྲང་པོ་གནས་མཁན་དེ་ཚོ་རྒྱལ་ཁབ་གཞན་པ་ལ་ཕར་འགྲོ་ནས། རྒྱལ་སྲིད་ཚུལ་བཞིན་མ་སོང་བའི་རྒྱལ་པོ་དེ་ཚོ་གི་རྒྱལ་སྲིད་ཉམས་འགྲོ་ཡག་གི། ད་དཔེ་མཚོན་མང་པོ་ཞེ་དྲག་ཡོད་རེད་བ། རྒྱ་དཀར་ནག་གི་ལོ་རྒྱུས་དེ་ཚོ་ནང་ལ་ཞེ་དྲག་མང་པོ་རེད། ང་ཚོ་བོད་ལ་ཡིན་ན་ཡང་ཧ་ཅང་མང་པོ་རེད། ཟུང་པོ་རྗེ་སྟག་ཤ་བོ་དང་། ཟུང་པོ་རྗེ་ཁྲི་འབངས་གསུམ་པ་དེ་ཚོ་རྒྱལ་སྲིད་བརླག་དགོས་ཡག་གི་རྒྱུ་མཚན་དེ་རེད་བ། ཁོ་ཚོས་རྒྱལ་སྲིད་དྲང་པོ་མ་བྱས་པ་བྱས། ཚུལ་བཞིན་མ་བསྐྱངས་པ་བྱས། བློན་པོ་རྣམ་དཔྱོད་ཅན་དང་དྲང་པོ་བྱེད་མཁན་དེ་ཚོ་ཁ་ལ་མ་ཉན་པ་བྱས་ནས་རྒྱལ་སྲིད་ཉམས་པ་རེད་བ། དེ་ཚོ་ལ་དཔེ་མཚོན་དཔེ་སྙིང་རྗེ་མོ་འདུག་བ། ད་རྒྱལ་པོ་རབ་འབྲིང་ཐ་གསུམ་གྱི་དཔེ་མཚོན་དེ་འདི་རེད། རྒྱལ་པོ་རབ་ཏུ་གྱུར་པ་ན། ཆོས་ལ་སེམས་པ་གཙོ་བོ་བྱེད། རྒྱལ་ཁམས་བདེ་བའི་ཐབས་ལ་བརྩོན། དེ་ཡི་རྒྱལ་སྲིད་ཡར་ཟླ་བཞིན། རྒྱལ་པོ་རབ་དེ་ཚོ་གིས་ནི་ཆོས་ལ་སེམས་པ་དེ་གཙོ་བོ་བྱེད་ཀྱི་རེད་ཟེར། དེ་བྱེད་དུས་ཆོས་བྱས་ནས་སྒོམ་སྒྲུབ་བྱས་ནས་དྲག་པོ་ནང་འཛུལ་རུ་བའི་དོན་དག་དེ་ཡིན་རྒྱུ་མ་རེད། ད་ལས་རྒྱུ་འབྲས་གཞི་བཞག་གི་ཐོག་ནས་ནི་དམངས་ལ་ཕན་པ་གཞི་བཞག་གི་ཐོག་ནས་དེ་བྱེད་མཁན་གྱི་རྒྱལ་པོ་དེ་རྒྱལ་པོ་རབ་རེད། དེ་གི་རྒྱལ་སྲིད་དེ་ཡར་ངོའི་ཟླ་ནང་བཞིན་འཕེལ་གྱི་རེད། རྒྱལ་པོ་འབྲིང་དུ་གྱུར་པ་ན། མངའ་ཐང་རྒྱས་པའི་ཐབས་ལ་སེམས། རང་གི་སྡེ་རིགས་ལེགས་པར་སྐྱོང་། དེ་ཡི་རྒྱལ་སྲིད་ཡུན་དུ་བརྟན། འབྲིང་ཡིན་པའི་ཡིན་སྟངས་འདྲ་བོ་དེ། ད་འབྲིང་དེ་ཚོ་གི་བྱེད་སྟངས་འདྲ་བོ་དེ། རྒྱལ་ཁབ་ཁོ་རང་གི་མངའ་ཐང་དང་རྒྱ་ཁྱོན། རྒྱལ་ཁབ་ཁོ་རང་སྟོབས་འབྱོར་ཡོང་ཡག་གི་ཆེད་དུ་འབད་བརྩོན་བྱེད་ཀྱི་རེད་ཟེར། དེ་ཡང་འབྲིང་ཙམ་གྱི་མ་གཏོགས་ཡག་པ་དང་ཡག་མི་འདུག་བ། གང་ལྟར་དེ་གི་རྒྱལ་སྲིད་དེ་ཡུན་དུ་བརྟན་གི། ཡུན་རིང་པོ་གནས་ཀྱི་རེད་ཟེར། ད་རྒྱལ་ཁབ་ཁོ་རང་ཡག་པོ་ཆགས་ན་ད་ཡུན་དུ་གནས་ཡ་ཡིན་མ་རེད་བ། དེ་གི་ཆེད་དུ་ད་ཏོག་ཙམ་ཏོག་ཙམ་ཁོ་ཆོས་དང་འགལ་བའི་དེ་བྱུང་བ་ཡིན་ན་ཡང་སྐྱོན་མེད་པའི་བཟོ་འདྲ་ཅིག་བཤད་ཀྱི་ཡོད་རེད་བ། རྒྱལ་པོ་ཐ་མར་གྱུར་པ་ན། འབངས་ལ་མི་སེམས་ནོར་ལ་སེམས། རྩ་བ་ཉམས་པའི་ཤིང་བཞིན་དུ། དེ་ཡི་རྒྱལ་སྲིད་མྱུར་དུ་འཇིག། རྒྱལ་པོ་ཐ་མ་དེ་ཚོ་གི་སོ་སོ་གི་ཆབ་འབངས་མི་སེར་ལ་བསམ་བློ་རྩ་ནས་མ་བཏང་བ་བྱས། ནོར་དང་བཅས། པེ་ཤག་དང་ད་གནའ་སྔ་མོ་ཡིན་ན་རྒྱུ་ནོར་ལབ་དགོས་རེད། དེ་འདྲ་རྐྱང་རྐྱང་རྔམ་སེམས་བྱས་ནས་སོ་སོ་འབངས་མི་སེར་ཡིན་ན་བཅོམ་འཕྲོག་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད་བ། ཁྲིམས་ཡིན་ན་ཆེན་པོ་རྒྱག་ཡ་དང་། ད་གང་ལྟར་མི་གི་རིན་ཐང་མི་བརྩི་བར་ནོར་རྐྱང་རྐྱང་བསམ་བསྡད་མཁན་གྱི་རྒྱལ་པོ་དེ་རྒྱལ་པོ་མཐའ་མ་དེ་རེད། ད་དེ་གི་རྒྱལ་སྲིད་དེ་རྩ་བ་ནས་བཅད་བཞག་པའི་ཤིང་ནང་བཞིན་ནི་མྱུར་དུ་འཇིག་འགྲོ་གི་རེད། སྐམ་འགྲོ་གི་རེད། འཇིག་འགྲོ་གི་རེད། འོ་འདི་ཚོ་ང་ཚོ་སྤྱི་བཏང་གི་ཆ་ནས་བསླབ་བྱ་འདྲ་བོ་སྙིང་རྗེ་མོ་འདུག་བ། ད་འདི་ཚོ་ཚང་མ་ལ་རྒྱལ་སྲིད་རྒྱལ་སྲིད་རྒྱལ་སྲིད་ཟེར་ནས་བེད་སྤྱོད་བཏང་འདུག་བ། དེ་ནས་ང་ཚོ་བོད་ཀྱི་མཁས་པ་ཚོས་བརྩམས་བཞག་པའི་གི་དཔེ་ཆ་ནང་ཚུར་ཡོང་བ་ཡིན་ན། ད་རྒྱལ་སྲིད་ཟེར་དེ་ཧ་ཅང་མང་པོ་རེད་བ། ད་དཔེ་མཚོན་དང་ཅུང་ཟད་མ་འདྲ་བ་དེ་ཚོ་དཔེ་མཚོན་ལ་ཟུར་དུ་དྲངས་པ་ཡིན་ན། རྒྱལ་བ་ཀུན་གྱིས་བསྔགས་པའི་ཡོན་ཏན་གཏེར། རྒྱལ་བའི་དམ་ཆོས་རྒྱལ་སྲིད་ལེགས་སྐྱོང་ཞིང་། རྒྱལ་སྲིད་ཀུན་གྱི་གཙུག་ན་མཛེས་གྱུར་པ། མི་ཕམ་ཆོས་རྗེའི་ཞབས་ལ་གསོལ་བ་འདེབས། ད་འདི་ཕལ་ཆེ་བ་གིས་ཧ་གོ་གི་ཡོད་རྒྱུ་རེད། དགའ་ལྡན་གྱི་གནས་ན། དགའ་ལྡན་ཟེར་དུས་བོད་དགའ་ལྡན་མ་རེད་ད། སྟེང་ནམ་མཁའ་ལྷ་ཡུལ་གྱི་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ན་བཞུགས་བཞིན་པའི་རྒྱ་བྱམས་པ་མགོན་པོ་ལ་བསྟོད་པ་རེད། དེ་ལྟར་རྒྱ་བྱམས་པ་མགོན་པོ་དེ་ད་ལྟའི་དགའ་ལྡན་ནས་ལས་རྒྱལ་བའི་དམ་ཆོས་རྒྱལ་སྲིད་ལེགས་སྐྱོང་ཞིང་། ཁོང་དགའ་ལྡན་ལས་རྒྱལ་སྲིད་སྐྱོང་ནས་བཞུགས་བསྡད་ཡོད་རེད་ཟེར་བསྟོད་པ་ཕུལ་འདུག་བ། རྒྱལ་སྲིད་དེ་ག་རེ་གི་རྒྱལ་སྲིད་རེད་ཟེར་ན། དམ་ཆོས་ཀྱི་རྒྱལ་སྲིད། རྒྱལ་བའི་དམ་ཆོས་ཀྱི་རྒྱལ་སྲིད། དེ་བྱེད་དུས་ཁ་སང་ཆོས་ཀྱི་ཆབ་སྲིད་དང་། ག་རེ་སྲིད་ཀྱི་ཆབ་སྲིད་ཟེར་ཡ་འདྲ་བོ་ཅིག་གི་དབྱེ་བ་འདྲ་བོ་གཉིས་ཡོང་གི་འདུག་བ། དེ་ནང་བཞིན་འདི་གི་རྒྱལ་སྲིད་དེ་ཡང་ཨ་ནི་ཆོས་ཀྱི་རྒྱལ་སྲིད་དང་། ཨ་ནི་ཆོས་མ་ཡིན་པའམ་ཡང་ན་ག་རེ་ཟེར་དགོས་རེད། སྲིད་ཀྱི་རྒྱལ་སྲིད་འདྲ་བོ་ཅིག་གཉིས་འདྲ་ཅིག་གོ་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་སྐད་ཆ་ཅིག་ཡོང་གི་འདུག་བ། དེ་ནས་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་མར་བཤད་པ་ཡིན་ན། བོད་བཙན་པོའི་གི་རིམ་པ་མར་བཤད་ཡོང་དུས་ད་ཆབ་སྲིད་བྱུང་བ་དང་ཆབ་སྲིད་ཐུགས་འགན་བཞེས་པ་དེ་འདྲའི་སྐོར་དུ་ཧ་ཅང་གི་མང་པོ་རེད། ད་རྒྱལ་པོ་དེ་ཚོ་སྔོན་མའི་བཙན་པོ་དེ་ཚོ་དུ་བཤད་མི་དགོས་པ་བྱས། ད་དེ་ནས་མར་ཡོང་དུས་སྤུར་ཕག་མོ་གྲུ་པའི་སྐབས་ཀྱི་ཕག་མོ་གྲུ་པའི་གི་ད་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་བའི་སྐབས་སུ། སྤྱིར་བཏང་གི་མང་པོ་ཅིག་གིས་ཕག་གྲུ་གོང་མ་ཟེར་ཡ་འདྲ་བོ་དང་། ཕག་གྲུ་སྡེ་སྲིད་ཟེར་ཡ་འདྲ་བོ་དང་། དེ་འདྲའི་མ་གཏོགས་རྒྱལ་པོ་ཟེར་ཡ་གི་ཚིག་དངོས་སུ་བེད་སྤྱོད་བཏང་མཁན་ཞེ་དྲག་ཡོད་མ་རེད། དེ་རེ་རེ་གཉིས་རེ་ཡོད་རེད་དེ། ཉུང་ཉུང་ཡིན་ཙང་། དེ་གི་སྲིད་དབང་དེ་ལ་ག་འདྲ་འདྲ་ཅིག་ལབ་གི་ཡོད་ན་བསམ་ནས། དོགས་པ་ཟེར་ན་མི་འདུག་བསམ་བློ་འཁོར་བ་ཡིན་ན། ཕག་གྲུ་གི་སྲིད་དབང་ལ་རྒྱལ་སྲིད་ཟེར་ནས་བེད་སྤྱོད་བཏང་ཡོད་པ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། རྗེ་ཙོང་ཁ་པ་ཆེན་པོས་ཕག་གྲུ་གོང་མ་གྲགས་པ་བྱང་ཆུབ་ཀྱི་རྟོགས་བརྗོད་ཅིག་བརྩམས་ཡོད་རེད། རྟོགས་བརྗོད་དེ་གི་ནང་ལོགས་ལ་ཕལ་ཆེ་བ་དེ་རྒྱལ་སྲིད་ཟེར་ཐ་སྙད་དེ་བེད་སྤྱོད་བཏང་ཡོད་རེད། ཆབ་སྲིད་ཟེར་ཡ་དེ་ཞེ་དྲག་བཏང་ཡོད་མ་རེད། རྒྱལ་སྲིད་ཆོས་ཀྱིས་བསྐྱངས་པའི་རྟོགས་པ་བརྗོད་པའི་བང་རིམ་དེ་གཉིས་པའོ། གསུམ་པའོ། འོ་ནི་རྒྱལ་སྲིད་ཅེས་བྱའི་རྒྱལ་སྲིད་གཉིས་གཉིས་ཟེར། བྱས་ཙང་ཕག་གྲུ་གི་སྲིད་དབང་དེ་སྐྱོང་བ་ལ་འོ་ནི་རྒྱལ་སྲིད་སྐྱོང་བ་ཟེར། གྲགས་པ་བྱང་ཆུབ་དེ་བླ་མ་རེད། བླ་མ་ཟེར་ད་གྲྭ་པ་རབ་བྱུང་གི་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་ཆ་ནས་དང་། ཨ་ནི་སྤྱིར་བཏང་གི་ཆོས་ཀྱིས་བསྐྱངས་པ་ལས་ཁོ་རང་གཏན་གྲྭ་པ་ཡིན་དགོས་པའི་ངེས་པ་ད་གང་ཡང་ཡོད་མ་རེད་བ། གང་ལྟར་ཁོང་གི་ཕག་གྲུ་གི་རྒྱལ་སྲིད་དེ་ཆོས་ཀྱིས་བསྐྱངས་པ་རེད་ཟེར་ནས་བསྟོད་ར་བརྒྱབ་འདུག་བ། དེ་ག་ནང་གི་རྒྱ་རྔ་བ་གི་ཕག་གྲུ་གི་ལོ་རྒྱུས་མར་གསུངས་ཡོང་དུས། ཇོ་མོ་ལ་བུད་མེད་ཕབ་པའི་རྒྱན་ཆ་བཏགས་པའི་རྟེན་འབྲེལ་མཆོག་སྟེ་ཕག་མོ་གྲུ་པའི་རྒྱལ་སྲིད་ཉམས་པའི་ལོ་རྒྱུས་འདུག་པ། ཕག་མོ་གྲུ་པའི་རྒྱལ་སྲིད་ཉམས་པའི་ལོ་རྒྱུས་འདུག་པ་གསུངས་འདུག་རྒྱལ་སྲིད་ཟེར་གི། དེ་དོན་དག་འདྲ་བོ་དེ་ཁྲ་འབྲུག་སྒྲོལ་མ་གསུང་བྱོན། ཁྲ་འབྲུག་སྒྲོལ་མ་ལ་སྐྱེ་དམན་ཕབ་པ་གི་རྒྱན་ཆ་དེ་འདྲ་བྱས་ཕུལ་བ་རེད། ཕག་མོ་གྲུ་པའི་གི། དེ་ལྟར་དེ་གི་རྟེན་འབྲེལ་མཆོག་ནས་ནི་ཕག་གྲུའི་སྲིད་དབང་དེ་ཉམས་སོང་བ་རེད་ཟེར། ད་དེ་འདྲའི་གི་ལོ་རྒྱུས་འདུག་ད་བཤད་སྲོལ་འདྲ་བོ་ཅིག་ཡོད་ཡིན་རྒྱུ་རེད་བ། དེ་ལྟར་དེ་འདྲའི་གི་ཐོག་ནས་རྗེས་སུ་ཁྲ་འབྲུག་སྒྲོལ་མ་གསུང་བྱོན་ལ་ད་རྒྱན་ཆ་ཁྱད་དུ་འཕགས་པ་དེ་འདྲའི་ཕུལ་བ་དང་དེ་གི་བསོད་ནམས་ཀྱི་མཐུ་ཟེར་ན་རེད། རྟེན་འབྲེལ་དང་དེ་འདྲའི་གི་ནི་བོད་ཀྱི་རྒྱལ་སྲིད་དེ་ད་ཡག་པོ་བྱུང་བའི་སྐོར་ད་དེ་འདྲ་མ་མང་པོ་ཞེ་དྲག་ཡོད་རེད། དེ་ཚོ་ཞུ་མི་དགོས་པ་བྱེད། ད་དེ་ལས་གཞན་པའི་བོད་ཀྱི་ལུང་ཚན་ཟེར་དགོས་རེད་གི། སྡེ་པ་ཟེར་དགོས་རེད། ད་ས་སྐྱའི་སྐབས་ལ་ཡིན་ན་ཁྲི་སྐོར་རེད་བ། ཕག་གྲུའི་སྐབས་སུ་ན་རྫོང་དཔོན་རེད། ད་དེ་འདྲའི་གི་སྲིད་དབང་ལ་ཡང་རྒྱལ་སྲིད་ཟེར་ནས་བེད་སྤྱོད་བཏང་ཡོད་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། ད་ལྟ་འདི་རྒྱ་རྔ་བ་གི་གསུང་ཡིན་བསམ་སོང་། ངས་མཚན་འདི་བྲིས་ཡ་རག་མི་འདུག་སྟེ། ཆོས་རྒྱལ་བཀྲ་ཤིས་སྟོབས་རྒྱལ་གྱིས་གཡས་རུ་བྱང་གི་རྒྱལ་སྲིད་འཛིན་སྐབས། རྒྱ་ཧོར་གྱི་གོས་དར་དྲག་པོ་ས་སྣ་དང་རྫས་སྣ་སོགས་ལས་གྲུབ་པའི་ད་ཅི་ཅི་མ་མ་གོ། ཆོས་རྒྱལ་བཀྲ་ཤིས་སྟོབས་རྒྱལ་ཟེར་ཡ་དེ་བྱང་བདག་བཀྲ་ཤིས་སྟོབས་རྒྱལ་ཟེར་ཡ། ས་སྐྱ་གི་སྐབས་སུ་ཁྲི་སྐོར་13་གི་ནང་ལོགས་ནས་ ལ་སྟོད་བྱང་གི་ཁྲི་སྐོར་གྱི་ད་བརྒྱུད་པ་དེ་ཚོ་ཆགས་བསྡད་ཡོད་རེད་བ། དེ་ཚོ་ས་ཆ་ནས་བྱས་ན་ཕར་འགྲོའི་སྐབས་སུ་ཡང་གང་ལ་གང་འཚམ་བྱས་ནས་ཆེན་པོ་ཅིག་བསྡད་ཡོད་རེད། དབྱིན་ཇི་ནང་ལོགས་ལ་ན་Northern Kingdom་ནས་ཕྱི་ཟེར་ནས་རྒྱལ་ཁམས་འདྲ་བོ་ཅིག་ཡིན་པའི་བཟོ་འདྲ་བོ། ཁོ་ཚོ་མི་རྒྱུད་དེ་མི་ཉག་ནས་ཡར་ཆད་ཡོང་རྒྱུ་དེ་འདྲ་ཡིན་ཟེར། ད་ས་སྐྱ་སྐབས་སུ་ཡིན་ན་དབང་ཤུགས་ཆེ་ཤོས་ཅིག་ཆགས་ཡོད་རེད་བ། ཁྲི་སྐོར་13་གྱི་ནང་ལོགས་ནས་དབང་ཤུགས་ཆེ་ཤོས་ཀྱི་ས་སྐྱ་གི་དཔོན་ཆེན་ཡང་རིམ་པ་མང་པོ་ཅིག་ཁོ་ཚོའི་ནང་ལོགས་ནས་ཡོང་ཕར་ཚུར་གཉེན་གྱི་འབྲེལ་བ་བྱས། ཁོ་ཚོ་གི་མི་རྒྱུད་དེ་ཕག་གྲུ་དང་རིན་སྤུངས་དེ་ཚོའི་སྐབས་ནས་མར་ཡོང་ནས་མཐའ་མ་གཙང་པ་རྒྱལ་པོ་གིས་གཏོར་ཕམ་བཏང་སོང་བ་རེད་བ། དེའི་གི་ཆོས་ཆབ་སྲིད་དེ་མར་བཤད་ཡོང་དུས་ཡང་རྒྱལ་སྲིད་ཟེར་ནས་བེད་སྤྱོད་བཏང་འདུག་བ། ཆོས་རྒྱལ་བཀྲ་ཤིས་སྟོབས་རྒྱལ་གྱིས་གཡས་རུ་བྱང་གི་རྒྱལ་སྲིད་འཛིན་སྐབས། གཡས་རུ་བྱང་ཟེར་དུས་ལ་སྟོད་ལྷོ་བྱང་གཉིས་ཀྱི་བྱང་གཡས་རུ་ཟེར་དེ་གཙང་གཡས་རུ་དང་རུ་ལག་གཉིས་ཡོད་རེད་བ། དེ་གི་གཡས་རུ་ཟེར་དེ་རེད། འོ་དེ་ལ་ཡང་རྒྱལ་སྲིད་བེད་སྤྱོད་བཏང་འདུག་བ། དེ་ནས་རྒྱ་སྔ་བའི་གསུང་གཅིག་གི་ནང་ལོགས་ལས་ཆེ་དཀར་རྫོང་གི་ཉེ་འདབས་སུ་དགེ་འདུན་གྱི་སྡེ་འཛུགས་པ་སོགས་རྒྱལ་སྲིད་ཆོས་བཞིན་དུ་བསྐྱངས། ཆེ་དཀར་རྫོང་གི་ཉེ་འདབས་སུ་དགེ་འདུན་གྱི་སྡེ་བཙུགས་ནས་རྒྱལ་སྲིད་ཆོས་བཞིན་སྐྱོང་མཁན་སུ་རེད། རྒྱལ་ཁམས་ཆེན་པོ་བྱས་ནི་མ་རེད། རྒྱལ་ཁབ་རང་བཙན་པ་བྱས་ནི་མ་རེད། ད་འདི་ཡང་ཞང་བདག་བཀྲ་ཤིས་སྟོབས་རྒྱལ་དང་འདྲ་བོ་ཅིག་ཚིག་ཁ་ཤས་སྣོན་པ་བརྒྱབ་པ་ཡིན་ན། ཁྱད་པར་ལྷ་ཡུལ་འཁོར་བའི་ལང་ཀའི་གྲོང་ཁྱེར་ས་ལ་འཕོས་པ་ལྟ་བུའི་བཙན་རྫོང་འོལ་ཁ་སྟག་རྩེ་མངའ་འབངས་དང་བཅས་པ་རང་དབང་དུ་མཛད། རང་དབང་ཟེར་དེ་སྐབས་དེ་དུས་རྡོ་སྤེལ་ཞིག་བཏང་གི། དེ་ནས་ལྷ་བསོད་ནམས་རབ་བརྟན་སྐུ་མཆེད་གསུམ་ལས་བསོད་ནམས་རབ་བརྟན་ཁྲི་ཐོག་ཏུ་ཕེབས། དེ་ཡིས་ཆེ་དཀར་རྫོང་གི་ཉེ་འདབས་སུ་དགེ་འདུན་གྱི་སྡེ་འཛུགས་པ་སོགས་རྒྱལ་སྲིད་ཆོས་བཞིན་དུ་བསྐྱངས། བོད་བཙན་པོའི་གདུང་རྒྱུད་ལྷ་རྒྱ་རི། ལྷ་རྒྱ་རི་ཁྲི་ཆེན་དེ་ཚོ་གི་ལོ་རྒྱུས་ཤེས་ཡོང་དུས་འདུག་སེ་མ། རྒྱལ་སྲིད་ཆོས་བཞིན་དུ་བསྐྱངས་གསུངས་འདུག་སྡེ་པ་ལྷ་རྒྱ་རི་དེ། མཚམས་མཚམས་ལ་ཁྲི་མགོ་རང་བཙན་ཟེར་གི་རེད། གང་ལྟར་ཁོ་རང་གནས་སྟངས་འདྲ་བོ་ཅིག་དེང་སང་གི་དབང་དུ་བྱས་པ་ཡིན་ན་ཆུ་གསུམ་རྫོང་ཡོད་ས་དེ་ལྟེ་གནས་བྱས་པའི་ཐོག་ནས་ད་ས་ཆ་རྒྱ་ཆེན་པོ་ཞེ་དྲག་རེད་བ། དེ་ཀོ་ཞུ་མི་དགོས་པ་བྱས། དེ་ལ་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་ཟེར། ལྷ་བསོད་ནམས་རབ་བརྟན་གྱིས། དེ་ནས་ཆོས་ཀྱི་རྒྱལ་སྲིད་ཟེར་དེ་འདྲས་ཡོད་རེད། གོང་དུ་རྒྱ་བྱམས་པ་མགོན་པོ་ལ་བསྟོད་ར་རྒྱག་པའི་སྐབས་ཀྱི་དེ་དང་ཕལ་ཆེར་འདྲ་བོ་རེད། རྗེ་ཙོང་ཁ་པས་གྲྭ་པ་བྱང་ཆུབ་ཀྱི་རྟོགས་བརྗོད་ཀྱི་ནང་ལོགས་ལ། གདན་ས་རིན་པོ་ཆེར་ཆོས་ཀྱི་རྒྱལ་སྲིད་ལོ་16་གི་བར་དུ་བསྐྱངས་ནས། ཆོས་ཀྱི་རྒྱལ་སྲིད་ལོ་16་གི་བར་དུ་བསྐྱངས་ནས། གདན་ས་འདི་ཕལ་ཆེར་གདན་ས་མཐིལ་རེད། ཕག་གྲུ་གི་སྲིད་དབང་དེ་གི་འབྱུང་ཁུངས་ཟེར་ན་མི་འདུག་ད་གཉིས་ཡོད་རེད་བ། གདན་ས་མཐིལ་དེ་གཅིག་བྱས། ད་གཙོ་བོ་ཆོས་ཀྱི་བྱས། ཨ་ནི་སྲིད་དེ་སྣེ་གདོང་ནས་བྱས་ནས་དེ་གཉིས་དེ་ཡར་ཀླུང་གཙང་པོའི་ཆུ་ཕར་ཚད་ཚུར་ཚད་ཕར་ཤོར་ཚུར་ཤོར་བྱས་ནས་ཡོད་རེད་བ། དེའི་ཕྱོགས་ནས་གདན་ས་རིན་པོ་ཆེ་ཆོས་ཀྱི་རྒྱལ་སྲིད་ལོ་16་གི་བར་དུ་བསྐྱངས། རྒྱ་བྱམས་པ་མགོན་པོས་དགའ་ལྡན་ལ་ཆོས་ཀྱི་རྒྱལ་སྲིད་བསྐྱངས་ནས་བཞུགས་བསྡད་ཡོད་རེད་ཟེར་ཡ་ད་ཕལ་ཆེར་འདྲ་བོ་རེད། མི་ཡི་དབང་པོ་གྲགས་པ་རྒྱལ་མཚན་དཔལ་བཟང་པོ་དང་། འདི་གཞུག་ལ་ཕག་གྲུ་གི་ད་གོང་མ་ཆགས་ནས་སྐད་གྲགས་ཆེ་ཤོས་དེ་ཆགས་རེད་བ། སྐུ་ཞང་གྲགས་པ་རིན་ཆེན་ལ་ཡང་སྡེ་སྲིད་ཆོས་ཀྱིས་སྐྱོང་དགོས་པ་དང་བསྟན་པ་རིན་པོ་ཆེའི་ཞབས་ཏོག་བགྱིད་པའི་ཐབས་ལ་འབད་དགོས་པའི་ཞལ་ཏ་རྣམས་མཛད་དོ། གྲགས་པ་བྱང་ཆུབ་ཀྱིས་འདུག་སེ་ཞལ་ཏ་གནང་བ་རེད། ད་འདི་གི་ནང་ལོགས་ལ་སྡེ་སྲིད་ཟེར་ཅིག་ཡོང་འདུག་བ། ངས་དེ་གི་སྐོར་ལ་ཡང་ཏོག་ཙམ་ཞུ་དགོས་བསམ་སོང་། སྐུ་ཞང་གྲགས་པ་རིན་ཆེན་ལ་སྡེ་སྲིད་ཆོས་ཀྱིས་སྐྱོང་དགོས་པ་ཟེར་འདུག་བ། དེང་སང་མང་པོ་ཅིག་གིས་སྡེ་སྲིད་ཟེར་ཡོང་དུས་མི་གཅིག་གི་གོ་གནས་ཀྱི་རིམ་པ་འདྲ་བོ་ཅིག་སྲིད་སྐྱོང་དང་བཀའ་ཁྲི་ཟེར་བའི་བཟོ་འདྲ་ཅིག་འདུག་སེ་འདྲ་བོ་ཅིག་མཛུབ་བཙུགས་ས་དེ་མི་གཅིག་ལ་བཙུགས་དགོས་ཡོད་པའི་བཟོ་འདྲ་ཅིག་སྣང་བ་ཤར་གི་འདུག་བ། ཡིན་ན་ཐོག་མའི་སྐབས་སུ་དེ་མ་རེད། སྡེ་སྲིད་ཟེར་དེ་ཆབ་སྲིད་དང་རྒྱལ་སྲིད་ལས་རིམ་པ་དམའ་བ། དབྱིན་ཇིའི་སྐད་ལ་local government་ཟེར་ཅིག་རྒྱ་གི་ ང་ཚོ་བོད་གཞུང་དེ་ས་གནས་སྲིད་གཞུང་རེད་ཟེར་ཆོག་རེད་བ། འོ་དེ་གི་བཟོ་འདྲ་གཅིག་གི་སྲིད་དབང་དེ་ལ་སྡེ་སྲིད་ཟེར་ཡ་བེད་སྤྱོད་བཏང་ཡོད་པའི་བཟོ་འདྲ་ཅིག་རེད། ད་ཐོག་མའི་སྐབས་སུ། རྗེ་རིན་པོ་ཆེ་གི་སྐབས་སུ་ད་ཕག་གྲུ་གོང་མ་གྲགས་པ་བྱང་ཆུབ་ཀྱིས་ཨ་ནི་ཁོ་རང་གི་ཞང་པོ་གྲགས་པ་རིན་ཆེན་ལ་ཁྱོད་རང་གི་སྡེ་སྲིད་ཁྱོད་ཀྱིས་སྐྱོང་དགོས་པ་རེད་ཟེར་བཀའ་སློབ་གནང་བ་རེད་ཟེར་གྱི་འདུག་བ། སྐབས་དེ་དུས་སྡེ་སྲིད་ཟེར་ཡ་དེ་དེང་སང་གི་སྡེ་སྲིད་ལྷན་ཚོགས་དང་སྡེ་སྲིད་ཅི་བྱེད་མ་མ་ཟེར་ཡ། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་ལྟ་བུ་མི་བྱེ་བྲག་པ་གཅིག་གི་གོ་གནས་ཡང་ཆེ་དམན་ལྟ་བུ་མ་ཡིན་པ། རྒྱལ་སྲིད་དང་ཆབ་སྲིད་སྡེ་སྲིད་ཟེར་ཡ་དེ་ཚོ་ཁྱབ་ཆེ་ཆུང་གི་རིམ་པ་མ་གཏོགས་རྩ་བའི་གི་ངོ་བོ་འདྲ་བོ་དེ་གཅིག་པའི་ཐོག་ལ་འགྲོ་གི་ཡོད་པའི་ད་དཔེ་མཚོན་མང་པོ་ཡོད། དེ་ནང་ལོགས་ནས་ཁ་ཤས་ཞུ་བ་ཡིན་ན། སྡེ་སྲིད་ཡར་འཕེལ་དུ་བྱུང་བའི་ཕག་མོ་གྲུ་པའི་དཔོན་རྒྱུད་ཁྲི་ཐོག་ཏུ་བཞུགས་པ་ལ་འདུལ་བ་ཡུན་རིང་ཞིང་སྐུ་བསོད་ཆེ་བར་གྲགས་སོ། 59་བཞི་པ་ཆུ་ཕོ་བྱི་བའི་ལོ་ལ་སྣེ་གདོང་རྩེ་སྐུ་གཤེགས། ཕག་གྲུ་སྡེ་སྲིད་ཡར་འཕེལ་དུ་བྱུང་བ། མི་གཅིག་ཡིན་ན་སྡེ་སྲིད་ཡར་འཕེལ་ཟེར་སྐད་ཆ་དེ་ཡོད་མ་རེད་བ། བྱས་ཙང་སྐབས་དེ་དུས་ཕག་གྲུའི་སྲིད་དབང་ལ་སྡེ་སྲིད་ཟེར་ནས་ལབ་ཡོད་པ། ཕག་གྲུའི་ཆབ་སྲིད་དང་རྒྱལ་སྲིད་དེ་ཚོ་ལ་ནི་མཚམས་མཚམས་སྡེ་སྲིད་ཟེར་ནས་བེད་སྤྱོད་བཏང་། འོ་དེ་ད་མཁས་པ་ཁ་ཤས་ཀྱིས་རེད། ད་མཁས་པ་མང་ཆེ་བ་གིས་སྐབས་དེ་དུས་སྡེ་སྲིད་ཟེར་དེ་རིམ་པ་དམའ་བ་བྱས། དཔེར་ན་རྒྱལ་སྲིད་ཟེར་དེ་ཡུལ་དེ་གི་རྒྱལ་པོའམ། དེང་སང་སྐད་ཆ་བཤད་པ་ཡིན་ན་རྒྱལ་ཁབ་ཀྱི་སྲིད་དབང་དེ་ལ་རྒྱལ་སྲིད་བྱས། དེའི་འོག་གི་ད་མངའ་སྡེ་དང་རྫོང་ཟེར་མ་ཡོད་རེད་བ། དཔེར་ན་རྫོང་འདྲ་བོ་ཅིག་མར་བབས་པ་ཡིན་ན་ཨ་ནི་དེ་གི་སྲིད་དབང་དེ་ལ་ཨ་ནི་སྡེ་སྲིད་ཟེར་ལབ་ཡོད་པ་དེ་གསལ་པོ་རེད། དེ་བྱེད་དུས་སྐབས་དེ་དུས་ཡིན་ན་དངོས་གནས་བྱས་ན་ཕག་གྲུ་གི་སྲིད་དབང་ལ་ཨ་ནི་རྒྱལ་སྲིད་ཟེར་ཡ་འདྲ་བ་དང་། དེའི་འོག་གི་རྫོང་13་ཡོད་རེད། དེ་ཚོའི་སྲིད་དབང་ལ་སྡེ་སྲིད་ཟེར་དགོས་ཡ་གི་ཁྱད་པར་ད་ཤེས་མཁན་མང་པོ་ཡོད་རེད། དེ་ཁ་ཤས་ཀྱིས་ཡང་ཕག་གྲུ་ལ་ཡང་སྡེ་སྲིད་ཟེར་ནས་ཡང་སྦྱར་ཡོང་ཡ། ད་དེ་འདྲའི་སྐོར་མཁས་པ་སོ་སོ་གིས་དབྱེ་བ་ཕྱེ་ཐུབ་དང་མ་ཐུབ་ཀྱི་ཆ་ནས་མང་པོ་ཡོང་གི་ཡོད་རེད་བ། པཎ་ཆེན་བསོད་གྲགས་ཀྱི་ལོ་རྒྱུས་ནང་འདུག་སེ་ཡོད་རེད། ཆོས་རྒྱལ་སྣེའུ་རྫོང་པའི་སྡེ་སྲིད་ཡོན་ཆོམ་པའི་དབང་གིས་ལོ་20་རིང་སྔ་སོར་འགྲེབས་ཏེ། སྣེའུ་རྫོང་པ་ཟེར་དེ་ཕག་གྲུ་གི་རྫོང་ཁག་13་གི་ནང་ལོགས་ནས་གཅིག་རེད། ཕག་གྲུ་གི་འོག་གི་རྫོང་གཅིག་མངའ་སྡེ་གཅིག་ཟེར་ན་འགྲིག་གི་རེད། དེ་ཡང་ལྷ་ས་གི་ཕྱོགས་ཀྱི་དབང་བསྒྱུར་མཁན་སྣེའུ་རྫོང་དེ། ལྷ་ས་གི་སྐྱིད་ཆུ་དང་སྟོད་ལུང་གི་ཆུ་གཉིས་བསྡོམས་ས་གི་མདོ་དེ་ནི་རི་སྣ་དེ་ར་ལ་ད། རི་གཅིག་སྣེ་ལ་ཡོད་པ་ཡིན་ཙང་སྣེ་ཆུང་ཆུང་ཅིག་ཡོད་རེད། ཁོ་རྡོག་རྡོག་ཅིག་དེ་གི་སའི་རྫོང་བཙུགས་པ་ཡིན་ཙང་སྣེའུ་རྫོང་ཟེར། འོ་དེ་གི་སྡེ་སྲིད་ཡོན་ཆོམ་པའི་སྐབས་ཀྱི་ཟེར་ཡོང་དུས་ད་དེ་གི་ཆབ་སྲིད་གང་ལྟར་ཁོ་རང་གི་སྲིད་དབང་འདྲ་བོ་ཅིག་ཡོད་རེད་བ། དེ་ཉམས་ཆག་སོང་བ་རེད་བ། དེ་རིན་སྤུངས་པས་གཏོར་སོང་བ་རེད་བ། དེ་གི་དབང་གིས་ལོ་20་རིང་སྔ་སོར་འགྲེབས་ཟེར་དུས་ལོ་20་རིང་སྨོན་ལམ་ཆེན་མོ་ཚོགས་ཐུབ་མ་སོང་ཟེར་དོན་དག་རེད། ད་ངས་ཚང་མ་ཚོ་འདི་ཁུར་དགོས་ཡ་གལ་མི་འདུག་བ། ད་ལྟ་ང་ཚོ་གོ་དགོས་ཡ་དེ་ག་རེ་ཟེར་ན་སྣེའུ་རྫོང་པའི་སྡེ་སྲིད་ཡོན་ཆོམ་པའི་སྐབས་སུ་ཟེར་དེ་རེད། སྣེའུ་རྫོང་པའི་སྡེ་སྲིད་ཡོན་ཆོམ་ཟེར། སྣེའུ་རྫོང་པའི་དཔོན་པོ་མི་ཁ་ཤས་ཀྱིས་དུ་བ་འཆམ་བརྒྱབ་ནས་ར་བཟི་བ་ནང་བཞིན་བྱེད་ཀྱི་འདུག་ཟེར་བའི་དེ་གོ་དོན་ནི་མ་རེད། ཁོ་རང་གི་སྲིད་དབང་ཉམས་ཆག་སོང་བ། དེ་ལྟར་སྲིད་དབང་ལ་སྡེ་སྲིད་ཟེར། དེ་ག་ནང་གི་རྒྱལ་བ་སྐུ་ཕྲེང་གཉིས་པ་གིས་གཞིས་ཀ་སྣེའུ་པའི་སྡེ་སྲིད་གནས་ཀྱི་བར་དུ་འབྲས་སྤུངས་པའི་སྨོན་ལམ་ཆེན་མོ་བསྟར་ཆགས་སུ་མཛད། གཞིས་ཀ་སྣེའུ་པའི་སྡེ་སྲིད་གནས་ཀྱི་བར་དུ། གཞིས་ཀ་སྣེའུ་པའི་སྡེ་སྲིད་གནས་ཀྱི་བར་དུ་ཟེར་དུས་གཞིས་ཀ་སྣེའུ་པའི་སྡེ་སྲིད་ཀྱི་གོ་གནས་ཡོད་མཁན་གྱི་མི་གཅིག་གནས་ཀྱི་བར་དུ་སྐད་ཆ་དེ་མ་རེད། གཞིས་ཀ་སྣེའུ་པ་ཁོ་རང་ཇི་སྲིད་དུ་དེ་གི་སྲིད་དབང་དེ་གནས་ཀྱི་བར་དུ་ལ་འབྲས་སྤུངས་སྨོན་ལམ་གྱི་སྦྱིན་བདག་མཛད་ཀྱི་ཡོད་རེད། དེ་ལྟར་སྐབས་དེ་དུས་རྒྱལ་སྲིད་དང་སྡེ་སྲིད་གཉིས་ཀྱི་གོ་དོན་དང་དེ་གི་བང་རིམ་འདྲ་བོ་དེ་འདུག་སེ་མར་ཡོང་བ་ཡིན་ན་སྙིང་རྗེ་མོ་འདུག་བ། དེ་ག་ནང་གི་ཀུན་མཁྱེན་ཏཱ་ར་ནཱ་ཐ་གི་གསུང་གི་ནང་ལོགས་ལ། ལྕགས་ཕོ་ཁྱི་ལོ་ཟླ་བཞི་པའི་ནང་དུ་གཅེན་ནང་ཆེན་འཕགས་པ་དཔལ་གྱི་རྒྱལ་མཚན་ཁྲི་ཐོག་ཏུ་ཕེབས་ནས་སྡེ་སྲིད་བསྐྱངས། སྡེ་སྲིད་བསྐྱངས་ཟེར་གི་འདུག་ང་ཚོ་ཆབ་སྲིད་བསྐྱངས་ཟེར་ཡ་དང་རྒྱལ་སྲིད་བསྐྱངས་ཟེར་ཡ་དང་ཤེས་མཚུངས་པ་གི་བསྐྱངས་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་ནས་སྡེ་སྲིད་བསྐྱངས། དེ་དེ་རེད། ད་ལྟ་ལྗང་དཀར་རྩེ་བ། ལྗང་རྩེ་ཆོས་རྒྱལ་དེ་ཚོ་གི་སྐོར་དེ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ནང་ཆེན་འཕགས་པ་དཔལ་གྱི་རྒྱལ་མཚན་ལྗང་དཀར་རྩེ་བའི་ཁྲི་ཐོག་ལ་ཕེབས་ནས་སྡེ་སྲིད་བསྐྱངས་པ་རེད་ཟེར། རྒྱལ་སྲིད་ལབ་གི་མི་འདུག་བ། སྐབས་དེ་དུས་ཕལ་ཆེར་རྒྱལ་སྲིད་ལབ་པ་ཡིན་ན། བོད་དབང་བསྒྱུར་མཁན་དེ་གཙང་པ་ཡིན་ཙང་གཙང་པའི་རྒྱལ་སྲིད་ཟེར། དེའི་འོག་གི་རྫོང་དེ་ཚོ་ལ་ནི་སྡེ་སྲིད་ཟེར། སྲིད་དབང་ལ་རྡོ་ཟེར་ཁྱད་པར་རྒྱག་ནས་གསུང་སྲོལ་ཅིག་ཡོང་གི་འདུག་བ། དེ་ངས་བལྟས་ཡ་ཡིན་ན་ཡང་སྙིང་གད་མོ་འདྲ་བ་ཅིག་མཐོང་སོང་། དེ་ནས་ད་རྒྱལ་སྲིད་ཟེར་ཡ་དེ་ག་རེ་ཡིན་པ། རྒྱལ་སྲིད་སྣ་བདུན་དང་འབྲེལ་ནས་གནའ་བོའི་འགྲོ་བ་མིའི་རིགས་ཀྱི་ཆབ་སྲིད་ག་འདྲས་སེ་བསྐྱང་གི་ཡོད་མེད། ང་ཚོ་བོད་ཀྱི་བཀའ་བསྟན་འགྱུར་གྱི་ནང་ལོགས་ལ་སྲིད་པ་ཆགས་འཇིག་ནས་འགྲོ་བ་མི་བྱུང་སྟངས་མང་པོ་བཤད་ཀྱི་ཡོད་རེད་བ། དེ་ཚོ་ནི་རྒྱལ་པོ་བྱུང་སྟངས་དང་རྒྱལ་ཁབ་བྱུང་སྟངས་དང་སྲིད་དབང་བྱུང་སྟངས་ཀྱི་རིམ་པ་བཤད་སྟངས་ཅིག་ཡོད་རེད། དེ་ཚོ་དངོས་ཡོད་གནས་ཚུལ་ལ་མཐུན་གྱི་ཡོད་མེད་ལ་མ་ལྟོས་པ། གནད་འགག་འདྲ་བོ་ཅིག་ཡོད་པའི་བཟོ་འདྲ་བོ། གང་ལྟར་དེ་ནས་ལེགས་ཆ་མང་པོ་ལེན་ཡོད་བསྡད་པ། ཁོ་རང་དངོས་ཡོད་ཡིན་མིན་ལ་མ་ལྟོས་པ་དེ་ཚོ་གི་ཤུགས་རྐྱེན་གྱི་འོག་ནས་ང་ཚོས་ཐ་སྙད་མང་པོ་ཅིག་བེད་སྤྱོད་བཏང་ནས། ང་ཚོ་ལ་དེ་གི་བག་ཆགས་ཟེར་ན་མི་འདུག་ཤུགས་རྐྱེན་མང་པོ་ཐེབས་བསྡད་ཡོད་རེད་བ། དེ་ཡིན་དུས་ང་ཚོས་ད་ལྟའི་ཐ་སྙད་མང་པོ་ཅིག་གི་གོ་དོན་ཅི་ཡིན་པ་ཧ་གོ་ཡ་ལ་དུ་བ་ཡར་འགྲོ་དགོས་ཡ་གི་གནད་འགག་དེ་འདྲ་ཁ་ཤས་ཆགས་ཀྱི་འདུག་དེ་ཚོའི་སྐོར་བྱས། དེ་ནས་ཆབ་སྲིད། རྒྱལ་སྲིད་ག་རེ་ལབ་མིན་ལ་མ་ལྟོས་པ་དེ་གི་ཆ་ཤས་གལ་ཆེན་པོ། སྲིད་ཇུས་ཟེར་ཡ་དང་། དབང་ཆ་ཟེར་ཡ་དང་ནི་རྒྱལ་ཁབ་ཟེར་ཡ་དང་གཞུང་ཟེར་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཚོའི་སྐོར་དེ་ད་ངས་དུས་ཚོད་རྗེས་མ་བཅས་ལ་ག་དུས་ཁོམ་ན་བྱེད་ཞུ་ཐབས་ལྟ་གི་ཡིན། ཡིན་ན་ང་དུས་ཚོད་འཚམ་པོ་ཅིག་རག་གི་མི་འདུག་ཁོ་གཅིག་བཤད་ཡ་ལ་ཆུ་ཚོད་ཕྱེད་ཀ་ཙམ་ཅིག་མ་བཤད་པ་ཡིན་ན་ཡང་དེ་ཏག་ཏག་བསྡད་གི་མེད་པའི་བཟོ་འདྲ་ཅིག་འདུག་སྐྲ་བཅུག་དེ་ཅན་དེ་དུས། དེ་བཤད་ཡ་ལ་དུས་ཚོད་དེ་ག་ཙམ་ཅིག་རག་ཡ་དེ་ལ་ཡང་ཁོ་འཚམ་པོ་ཅིག་དགོས་ཀྱི་འདུག་མ་གཏོགས་སྐར་མ་ཁ་ཤས་བཤད་ནས་འགྲོ་བཞིན་ན་འགྲིག་གི་མི་འདུག་ད་ད་ལྟ་ཕན་ཆད་ལ་ངས་ཞུས་དེ་དེ་ཚོ་སྤྱིར་བཏང་གི་ལོ་རྒྱུས་ནང་ལོགས་ལ་མཁས་པ་སོ་སོའི་ངོས་འཛིན་བྱེད་སྟངས་དེ་རེད། དེ་ཡང་ཆབ་སྲིད་ཡིན་ན་འདྲ། རྒྱལ་སྲིད་ཡིན་ན་འདྲ། སྡེ་སྲིད་ཡིན་ན་འདྲ། ཁོ་རང་གི་ཚིག་གྲོགས་ལ་ལྟོས་ནས་མཁས་པ་དེ་གིས་ག་འདྲ་ཅིག་གོ་ཡག་གི་དོན་དག་ལ་ཐ་སྙད་དེ་བེད་སྤྱོད་བཏང་ཡོད་པ། འོ་དེ་དགོངས་པ་བཅས་ཀྱིས་དེ་བཞེས་ཚར་བའི་རྗེས་སུ་ཐ་སྙད་དེ་གོ་དོན་མང་པོ་ཅིག་གི་ཐོག་ལ་བེད་སྤྱོད་བཏང་ཡོད་པ། དོན་དག་རྡོག་རྡོག་འདི་རེད་ཟེར་ཅིག་ད་ལྟ་བར་དུ་ཏོག་ཙམ་ཁག་པོ་ཡིན་བསྡད་ཡག་གི་བསམ་བློ་ཅིག་འཁོར་བ་ཡིན་ན། ང་གི་དམིགས་ཡུལ་དེ་དེ་ག་ཙམ་ཅིག་རེད། མ་གཏོགས་འདི་རེད་ད་ཟེར་ནས་ངས་ཐག་བཅད་ནས་ཞུ་ཐུབ་ཡོད་མ་རེད་ལ། ཞུ་བ་ཡིན་ན་ཡང་དེ་ཕན་ཐོགས་ཡ་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ཕྱི་རྒྱལ་ལ་བཤད་སྲོལ་ཅིག་འདུག་བ། རྒྱུ་མཚན་ཡོད་པའམ་མེད་པའམ་ཡོད་ན་ཡང་ཉུང་ཉུང་ཅིག་གི་ཐོག་ནས་འདི་རེད་འདི་མ་རེད་ཟེར་ནས་ཁོ་ཐག་ཆོད་པོ་གི་བཤད་ཀྱི་ཡོད་རེད་བ། དེ་དྲིལ་བསྒྲགས་བྱེད་སྟངས་ཀྱི་ཐབས་ཇུས་ཅིག་རེད། ཁྱབ་བསྒྲགས་བྱེད་སྟངས། མཁས་པ་དེ་ཚོ་གིས་བཤད་ཡོང་དུས་ནི་དཔེ་ཕར་བཀྲམ་ནས་བཞག་བཞག་དུས་སོ་སོ་གི་ཚུར་བློ་ཡུལ་ལ་ཅིག་འཆར་ཡ་དེ་དཔེ་ཁག་པོ་ཡོད་རེད་ཟེར། ཁོ་ཚོ་གིས་ཕྱོགས་མང་པོ་ཅིག་ནས་སྒོ་ཕྱེ་ནས་ལམ་སྟོན་ཅིག་བྱེད་ཀྱི་རེད་ཟེར། དེ་མ་གཏོགས་སྡོམ་ཚིག་བཀོད་ནས་འདི་རེད་འདི་མ་རེད་ཟེར་ནས་དྲིལ་བསྒྲགས་ཀྱི་རང་བཞིན་བྱས་ནས་རྦད་དེ་ཡར་ཡོད་འདྲི་འགྲོ་ཡ་དེ་མཁས་པས་བྱེད་ཀྱི་མ་རེད་ཟེར་ནས་ཕྱི་རྒྱལ་གྱིས་བཤད་ཀྱི་འདུག་བ། དེ་ལྟར་ང་མཁས་པ་ཡིན་ཟེར་གྱི་མེད་དེ། ད་ཁོ་ཚོ་ལད་ཟློས་བྱེད་དགོས་རེད་བ། མཁས་པའི་ལད་ཟློས་བྱེད་དགོས་རེད་བ། ད་དེ་འདྲའི་གི་ཐ་སྙད་གང་འདྲ་ཅིག་དོན་དག་གང་འདྲ་ཅིག་ནི་དེ་ལས་སླ་བོ་ཅིག་གི་སྡོམ་ཚིག་རྒྱབ་ཐུབ་ཡ་མེད་པ་གི་གནས་སྟངས་ཅིག་མཐོང་བ་ཡིན་ན། ཉུང་མཐའ་ལ་ མི་མང་པོ་ཅིག་བལྟས་ཚེ་ཁ་ཉུང་རུ་འགྲོ་གི་རེད་བསམ་གི་འདུག་ངས། ག་རེ་ཡིན་སོ་སོས་ཧ་གོ་གི་ཡོད་མ་རེད། ཐག་མ་ཆོད་པའི་གནས་སྟངས་ཅིག་སླེབས་པ་ཡིན་ན་ཨ་ནི་འདི་རེད་འདི་མ་རེད་འདི་ཡག་པ་རེད་འདི་སྡུག་རེད་ཟེར་ནས་ཨ་ནི་མང་པོ་ཅིག་བཤད་ནས་རྩོད་པ་རྒྱག་ཡ་དེ་ཡོང་གི་མ་རེད་བ། ཨོ་ད་དེ་ཡག་པོ་ཅིག་བལྟས་ན་མ་གཏོགས་ཁག་པོ་ཅིག་ཡོད་ས་རེད་བསམ་ན་ཁ་ཉུང་རུ་འགྲོ་གི་ཡོད་རེད། ཇི་ཙམ་དངོས་པོའི་གཤིས་དང་ཉེ་སྦྱོར་བ། དེ་ཙམ་མཁས་པའི་ཁ་ནི་ལྐུགས་པར་འགྱུར་ཟེར་ནས། སྡོམ་ཚིག་སྙིང་རྗེ་མོ་ཞེ་པོ་ཅིག་བརྒྱབ་འདུག་བ། འདི་ཕལ་ཆེར་རྒྱ་གར་གྱི་པཎ་ཆེན་ཅིག་གིས་གསུངས་ཡིན་བསམས་སོང་། བྱས་ཙང་ད་ལྟའི་གནས་སྐབས་ལ་ང་ཚོས་ཡག་པོ་ཅིག་མགོ་མ་ཚོས་གོང་ནས་ནི་ཡག་པ་རེད་སྡུག་པ་རེད་གཅིག་རེད་གཉིས་རེད་ཟེར་མང་པོ་ཅིག་བཤད་བསྡད་ཡོད་རེད་བ། འོ་དེ་གི་ཐོག་ལ་བལྟས་ཚེ་ཐུགས་ཕན་འདྲ་ཅིག་གསོས་ནས། དང་པོ་སོ་སོ་གི་སྔོན་ནས་ཧ་གོ་ཡ་ཅིག་བྱེད། ཧ་མ་གོ་བ་ཡིན་ན་ཨ་ནི་ཧམ་པ་དེ་སླེབས་ཡོང་གི་ཡོད་རེད། ཧ་མ་གོ་མཁན་དང་ཧམ་པ་ཚ་ཟེར་གྱི་མི་འདུག་ག་རེ་ཟེར་སོ་སོ་གི་དེ་ཤེས་ཀྱི་མེད་པ་ཧ་མ་གོ་བ་དེར་གོ་དོན་མང་པོ་ཡོད་པ་ཧ་མ་གོ་བ་ཡིན་ན་སོ་སོས་གང་བསམ་པ་དེ་ཡིན་ཤག་ཤག་བྱས་ཨ་ནི་ཁོ་ལབ་ཡོང་དུས་ཤེས་མཁན་ཅིག་བསྟན་ཡོད་ན་ཁོ་ལ་ཧམ་པ་དེ་འདྲ་ཅིག་འདུག་ཅི་གང་ཤེས་ཀྱི་མི་འདུག་དེ་བཤད་རྐྱང་བྱས་ནས་ཁོ་ཧམ་པ་དེ་འདྲ་ཅིག་འདུག་བསམ་ཡ་ཅིག་གི་བསམ་བློ་དེ་འཁོར་གི་འདུག་བ། ཤེས་མཁན་ཁོ་རང་ངོས་ནས་ཧ་གོ་གི་ཡོད་མ་རེད། ཁོ་རང་གི་བཤད་ཡ་དེ་ཡིན་ཤག་ཤག་དེ་ཡིན་བསམ་བཤད་གི་ཡོད་རེད་བ། ད་དེ་འདྲའི་མ་ཡོང་ཡ་ཅིག་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ད་དེ་གོ་དོན་མང་པོ་ཡོད་བ་རྒྱ་ཆེན་པོ་ཡོད་བ། འོ་དེ་འདྲའི་ཅིག་གི་ཚོར་སྣང་ཅིག་ཁོར་སྤྲད་ཐུབ་པ་ཡིན་ན་ཨ་ནི་ཁོས་བཤད་རྐྱང་བྱེད་ཡག་དེ་ཏོག་ཙམ་ཚོད་འཛིན་བྱེད་ཐུབ་ཀྱི་རེད་ཟེར་གི་ཡོད་རེད། འོ་དེ་ཚོ་དེ་ད་ངས་ཕྱེད་ཀ་དེ་ཀུ་རེ་ཡིན། ཕྱེད་ཀ་དེ་མཁས་པ་ཚོས་དེ་འདྲའི་བཤད་སྲོལ་ཅིག་ཡོད་རེད་ཟེར་ཞུ་བ་ཡིན་ན་ཡང་མཁས་པའི་བཤད་སྲོལ་ཟེར་དེ་ལ་རྒྱུ་མཚན་ཅིག་ཡོད་རེད་བ། དེ་འདྲ་ཅིག་གི་ཐོག་ནས་ངས་དེ་རིང་དེ་འདྲའི་ཅིག་མཚམས་བཞག་བཞག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།